ལགས་སོ་ཡ། ཡ་ལ་ཤ། མོག་མོག་ཚ་པོ་ཚ་པོ། ད་མོག་མོག་ཚ་པོ་ཚ་པོ་ལས་དེ་ད་དེ། ཕ་ཡི་མོག་མོག་ཆག་པོ། འགྲོ་ཅིག་ཨོ་ཡ། འདི་མེག་ཨོན་བྱེད་ཀྱི་འདུག་དེ་སོ་ང་ཕ་ན་མོག་མོག་བྲིས་དགོས་འདུག་རེ་ཀོཌ་བྱེད་ཤེས་རེད། ཡ་ད་ཤོག་ཚེ་རིང་། མོག་མོག་གྲང་འགྲོ་གི་འདུག་འདི་སེ་ཤིག་གྲང་འགྲོ་གི་འདུག་ལྐོག་དེ་ཆག་པ་དེ། ཨོ། ཨོ་ཁེ། རྣམ་པ་འདི་ཚང་མ་ད་ང་ཚོ་ད་ལྟ་མོག་མོག་ཟ་ཡ་འགོ་བཙུགས་ཡ་ར། ཨ་ནི་མི་གསུམ་མ་གཏོགས་ཤོང་མི་འདུག་དེ་ལ། ཝའོ། འདི་གོ། ཏིང་ཏོང་ཏིང་། མོག་མོག་མ་ལོག་ཁྱི་མ་རྒྱག་འདུག་ཁྱི་མ་ཁྱི་མ་ད་རེད། ཁྱི་མ་གཅིག་གོ། འདི་དེ་རེད། འགོ་བཙུགས་ཤག་ར། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཆེ་ནལ་ལ། ཨ་ནི་དེ་རིང་ཉིན་ཐོ་སྐོར་ག་རེ་ལབ་ན་དེ་རིང་རེས་གཟའ་ཉི་མ་ཆགས་བསྡད་ཡོད་ར། ཨ་ནི་དེ་འདྲ་སོང་ཙང་ང་ཚོ་མཉམ་དུ་ད་ལྟ་ངའི་ཆེ་ཨ་ཅག་ཡེ་ཤེས་དང་ཨ་ནི་ཐུབ་བསྟན་ལགས་གཉིས་དེ་ལ་སེ་ཀེན་ཌ་སེ་ཊར་ཌེ་སླེབས་བསྡད་ཡོད་ར། ཨ་ནི་དེ་འདྲ་སོང་ཙང་ཁ་སང་སྔོན་མ་ཚེ་རིང་དང་ང་ཚོ་གཉིས་མུག་བང་ཅིག་བྱས་ར་ཚེ་རིང་། རེད་རེད། མུག་བང་ད་ལྟ་མོག་མོག་མུག་བང་ཅིག་བྱས་རེད། ད་མོག་མོག་དཔེ་ཆེན་པོ་བཟོས་ཡོད། ད་བོད་ནས་མོག་མོག་བཟོ་ཡ་ཕ་ཡུལ་མོག་མོག་དེ་འདྲ་བཟོས་ཡོད་ར། ང་ཚོ་གཉིས་མུག་བང་གི་བི་ཌི་ཡོ་དེ་བཟོ་དུས་ག་དུས་ཨ་ཅག་ཡེ་ཤེས་དང་ཐུབ་བསྟན་ལགས་གཉིས་ཁ་ནས་མཆི་མ་ཤོར་སོང་ལབ་ཟེར་ར། དེ་འདྲ་སོང་ཙང་ད་དེ་རིང་ཡང་ཁོ་རང་གཉིས་སྐུ་མགྲོན་གཙོ་བོ་བྱས་ནས་ང་ཚོ་གིས་ནི་མུག་བང་མགོ་ནས་ཅིག་བྱས་ར། རེད་རེད་རེད། དེ་མོག་མོག་དེ་དཔེ་ཆེན་པོ་བཟོས་ཡོད་རེད་ཡ། ད་དེ་རིང་ཁོ་ཚོ་གཉིས་ཕའི་ནལ་ལི་མོག་མོག་ཆེན་པོ་དེ་དེ་རིང་ཟ་ཡ་གི་གོ་སྐབས་རག་ཡོད་ར། དེ་འདྲ་སོང་ཙང་ད་དེ་རིང་གཟའ་ཉི་མ་ཡིན་པ་སོང་ཙང་སོ་སོ་གི་ནང་མི་མཉམ་དུ་ནི་འཆམ་པོ་བྱས་ནས་བཞུགས་རོགས་བྱེད་ལབ་ཡ་ར། རེད་རེད། མཉམ་དུ་ང་ཚོ་ད་ལྟ་དེ་ལ་མུག་བང་བི་ཌི་ཡོ་འགོ་བཙུགས་ཡ་ཡིན། ཚང་མ་ནི་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། ཡ་ཡ། ཨ་ནི་ཚེ་རིང་ལགས་ཕར་བཞུགས་དང་། ཨ་ཅག་ཡེ་ཤེས་དེ་སུ་བཞུགས། ཨ་ནི་ཐུབ་བསྟན་ལགས་ད་དེ་རིང་ཞལ་ལག་མཉེས་པོ་གནང་ཡ་རེད་ད། ཡིན་པ། ཡ་ཚེ་རིང་མའིག་དེ་ཁྱོད་ཉན་ལོ། ཡ་ཡ། ཨོ་ཁེ། ཨ་ནི་ཨ་ཅག་ཡེ་ཤེས་ཅིག་ལབ་ཡ། ཚེ་རིང་མོག་མོག་ཞིམ་པོ་ཅིག་ཟ་ཡ་རེད། དེ་ནི་ད་དུང་ང་རང་ཁོ་ཚོ་མོག་མོག་ཟ་ས་མཐོང་ཙང་ང་གཉིས་ཁ་ཆུ་སོང་ད། འདི་ཨ་ཅག་ཡེ་ཤེས་སུ། དེ་རིང་ང་ཚོ་ནི་ང་དེ་རིང་ལྐོག་ཁུང་དུ་མ་རེད། དེ་ནི་ཁོ་ཚོས་ལྐོག་ཁུང་མི་འདུག་ཨ་ནི། རེད་རེད་རེད། ཤ་སོང་སོང་ཡ་རེད། ཨ་ནི་མོག་མོག་ད་ཕ་ཡུལ་མོག་མོག་བཟོས་ཤག་ཡ་ཡ། ཨ་ནི། ཐུབ་བསྟན་ལ་སི་པན་ཅིག་ལབ་དགོས་འདུག་ཡ་ཐུབ་བསྟན་ལ། ཨ་ཁུ་ཐུབ་བསྟན། རེད་རེད། ཡ་ཡ། ལྟར་དགོས་རེད། ཨ་ནི་དེ་རིང་དགོང་དག་ཨ་ནི་དེ་རིང་རེས་གཟའ་ཉི་མ་ར། དེ་འདྲ་སོང་ཙང་ཨ་ནི་ཚང་མ་གུང་སེང་ར། ཨ་ནི་ཚང་མ་སོ་སོ་ལེ་ལེ། ད་སྤུན་མཆེད་གྲོགས་པོ་གྲོགས་མོ་མཉམ་དུ་ནི་ཚང་མ་བརྙན་ཐུང་དེ་སྤྲོ་བོ་ཡོད་རེ་བ་ཡོད་ར། སོ་སོ་གི་ནང་མི་མཉམ་དུ་དུས་དང་རྣམ་པ་ཀུན་ཏུ་འཆམ་པོ་བྱས་ནས་སྐྱིད་པོ་བྱས་ནས་བཞུགས་རོགས་བྱེད་ལབ་ཡ་ར། རེད་རེད་རེད། ཨ་ནི་ཨ་ཅག་མོ་རང་ད་ཅིག་ཅིག་ལེན་ད། ག་འདི་ད་ད། ཐུབ་བསྟན། ཚེ་རིང་གི་མཆོད་པ་ཅིག་བྱེད་ར། ཅིག་བྱེད་ད། མཆོད་པ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འགྲོ། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། ས་གཞི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་མཆོད་པ་འབུལ། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ་འདི་འགྲོ་མེད། ད་ལྟ་ལྷོ་ནུབ་སྲིན་པོའི་ཁར། ཨོ་རྒྱན་རིན་པོ་ཆེ་ལ་མཆོད་པ་འབུལ། ཞལ་ལག་མཉེས་པོ་གནང་དགོས། ག་འདྲ་རེད་འདི་ཐུབ་བསྟན་ལགས། ཚང་མ་ཞལ་ལག་མཉེས་པོ་གནང་དགོས། ཚང་མ་ཞལ་ལག་ རྩེ་གྲ་རེད་དོ། ཨོ་ཁེ། ད་འགོ་ཚུགས་ཡ། ད་ཨ་ཅག་ཡེ་ཤེས་འགོ་ཚུགས། མང་པོ་བ་ཅི་མོག་མོག་ཟ་ཡི་ད་འོ་ཅི་ད་ཅི། འདི་ཟ་ཡི་ད་མང་པོ་འདུག Very good. མོག་མོག་ཡང་ཆེན་པོ། ག་འདྲ་རེད་འདུག་ཅེ། འདི་བྱེད་མི་འདུག་ད། མི་ཤེས་ནོ་འདི་བྱེད་མི་འདུག་ད། སོ་སོ་ལག་པ་བཙལ་ན་ཞིམ་པ་ད། Thank you. མི་ཤེས་ནོ་འདི་ཡག་པོ་ཆགས་མི་འདུག་ཤ་བེད་དོག་ད་དེ་རིང་ཟ་ཡ་རེད་ད། མོག་མོག་ཧང་སང་ཆེན་པོ་ཡོད་རེད་ཡ། ད་ཁྱེད་རང་། དེ་རིང་ནུབ་མོ་སྟེགས་བུ་སོང་ནས་ར། ང་ཚོ་ཞོགས་ཇ་ཟ་ཡ་མ་རེད། ཆུ་ཚོད་དེ་ཆུ་ཚོད་དེ། དང་པོ་དང་དང་པོ་17ན་ང་ཚོ་གྲོགས་ཟ་གྲོགས་པོ་ཚོ་ར་མི་མོ་ཟ་ཐུབ་ར། སུ་མཐོང་། ད་ནི་དངོས་གནས་བྱས་ན་མོ་ལ་ཤ་དམར་པོ་སྤྲད་ཡ་མ་ར་ད་ཅི། ཡིན་ན་ཡང་ཁ་སང་མོག་མོག་ཟ་སྙིང་བྲོ་ཟེར་ར་སོང་། དེ་རིང་ཐེངས་གཅིག་སྤྲད་ཡ། ཨོ་ཁེ། ཨ་ཕ་ང་གཉིས་གཅིག་པར་ཟ་ཡ་མ་ར། ང་དེ་རིང་ཞིག་ཡོད་མ་རེད་དམ་ད། ད་ལྟ་ང་ཚོ་མོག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 ་བི་ཌིའོ་བཟོ་རྒྱུ་ཨ་ཅག་ཡེ་ཤེས་ལ་བཟོ་རྒྱུ་ན་ནི་ཁ་ནས་ལྟ་དེ་ང་ཚ། ཊི་ཝི་ནང་ལ་ཡོད། སྲན་མ་གི་ལྟ་ཡོད་ན་དགུང་ཟླ་བརྒྱད་ལ་ཟ་ཆོག་གི། ཉི་མ་གཅིག་ཨ་ཅག་པད་མ། མོ་ཟ་ནི། སྐད་བཏང་ཡ་ན། སྐད་བཏང་ཡ་ར་ད་ཡིན་ཟ་ཡ་ད་ལོ། ཨ་ཅག་པད་མ་ཟ་ནི་འགྲོ་འགྲོ་ཤ་ཟ་མོག་མོག་གོ་ཡ། མོག་མོག་རྐང་གསུམ་ཟ། ཨའོ། ཨ་ནི། པད་མ་དང་སྐར་མ་བསོད་ནམས། སྐར་མ་བསོད་ནམས་མོག་མོག་རོགས། ཨ་མ། མོག་མོག་རོགས། ཨ་མ། དེ་དང་ཡང་པད་མ་ག་ཅིག་བུ་དང་བུ་ཕྲུ་གུ་ཚང་མ་ཤ། དངོས་གནས་ཁོ་རང་མོག་མོག་རྩེ་གྲ་རེད་འདུག་ད། ཞོ་རུ་མོ། ཨ་མ་ཟ་ཡ་མ། ད་རྗེས་ལ་མོག་མོག་འདི་མི་ཤི་ནི་རྩ་ཡ་མི་འདུག་ཤ། འདུག་རྒྱུ་ར། འདུག་རྒྱུ་འདུག་ཤ་ར། ཤ་གཏུབ་རྒྱུ་ཡ། ཤ་ཡ་གཏུབ་རྒྱུ་ཡ། མོག་མོག་ཞིམ་པ་ཡོད་རེད་ཡ། མེད། ང་ད། ཡ་ཡ་ཚང་མ་ཟ་ཡ་ད། ད་ཁྱི་ར། ཡ། བསྟན་ལགས། མོག་མོག་ཞིམ་པོ་དེ། ཨ་མ་དཔེ་མོ། Very good. ཐུབ་བསྟན་དགའ་ད་ཆེ་ཤ། ཅོ་ཐུབ་བསྟན་ལགས། ད་གི་ད་ད་དེ། ཅོ་ཐུབ་བསྟན་དེ་ལ་ཤོག་མ་ཟེར་ང་ཚོ་མི་གསུམ་མ་དེ་ལ་ཤོག་ཀེམ་ར། ཁོ་པི་ཅོ་ཏོ་ཕ་མ་ད་ཀི་ལ་ཤོག་མ། ཀེམ་ར་སེ་ཊབ་བྱེད་དུས་ད་ཅི་དེ་ལ་ཤོང་མི་འདུག་ར། དེ་ནས་སོང་ཙང་ནི་ང་ཚོ་གསུམ་གཅིག་པོ་དེ་ཅོ་ཕ་ལ་ཞུགས་ཡོད་རེད། ང་སའི་ཌི་ཧི་རོ་རེད། སའི་ཌི་ཧི་རོ་རེད། ག་ཚོད་ཏིབ་ཏིབ་རེད། ང་ཚོ་ཏིབ་ཏིབ་ཅག་ན་ཡོད་མ་རེད། ཁོ་རྒྱབ་ཀེམ་ར་རྒྱབ་ལ་ཡོད་ར། ག་ཚོད་ས་ན་ཧ་གོ་མ་རེད་ཡ། མོག་མོག་ཡས་མང་པོ་ཟ་ཡོད་ར། ང་ལ་ས་མང་པོ་ག་རེད། འདི་ང་གང་འདི་འདི་མ་ད་ཚི་ཏོ་ད་ན་མང་པོ་ཡོད་མ་རེད། ཕྱུག་ད་ནི་ཤ་ཁོ་རོ་རེད་ད། ཚི་ཏོ་ང་ཞེ་དྲག་ཟ་ཡོད་མ་ད་ཚི་ཡོད། ཚང་མ་བརྙན་ཐུང་སྤྲོ་ཡོད་ར་ཡ། འོ་ན། སོ་སོའི་ནང་མི་ཕ་མ་སྤུན་མཆེད་གྲོགས་པོ་གྲོགས་མོ་ཡིན་དུས་ཡ། ཉི་མ་གཅིག་མ་གཏོགས་སྐྱིད་པོ་བཏང་ཡ་མ་རག་ན་བཏང་དགོས་རེད་ད། མི་ལ་ཡ་དུས་ཚེ་རིང་པོ་ཡོད་མ་རག་ག་དུས་འགྲོ་རེད་ཧ་གོ་མ་རག་སྐྱིད་པོ་བཏང་དགོས་རེད། སྐྱིད་པོ་བཟོ་གི་མ་རེད་གྲོགས་མོ་ཡིན། སུབ་ཞིམ་པོ་དེ། ཨ་མ་སུབ་རེད་ཞིམ་པོ་དེ། ཟ་ཐུབ་རྒྱུ་ཟ་དགོས་རེད། ཟ་མ་ཐུབ་ནི་རེད་ནི་ང་ངོ་ཧ་ཧོ་ཧོ་རེད་ཟེར་ཚ་ལེ། ལོ་ཡ་ཡ་ལི་ར། ང་ཚོ་ཟ་ཐུབ་ཀྱི་ར། ཤ་ཡིན་ན་ཟ་ཐུབ་མ་རེད་ག་རེ་ན། འདི་ག་ལ། ང་ཡིན་ར་ན་དེ་ཟ་ཡ་ར་མ་རེད། ང་ཚོ་ཨ་ཕ་ཤ་དགའ་བོ་ག་དེ་ཟ་ཐུབ། ཉེ་བ་ཆགས་ཡ་ར། ཟ་ན་ཉན་གི་ར། འདི་སོང་ཙང་། སུ་དན་སུ་ཡིན་གོ། སུ་ཡིན་ཡག་པོ་འདུག་ཁ་ཚོ་མི་འདུག་ཧ། མོ་སའི་ཌི་རུ་ཏུ་ཆུ་ཚ་བས། སུ་དན་སའི་ཌི་རུ་ར་ཤི་མ་ཤི་གི་ར་ཏི། ཁོ་དེ་བྱུང་བ་ད་ག་ཅག་ཁ་ལ་ལྟ་འདུག་ཨ་དེ་རིང་། མོག་མོག་ཟ་དུས་འདི་སྐད་ཤེས་མ་རེད། ཤེས་ཡོད་ད། ཤེས་མི་འདུག་ཤེས་ཡོད། འདི། ཁ་གི་འདི། གྲང་ཚད་ཀྱི་ཧྲག་ཧྲག་ཧྲག་ལབ་དུས་ཡོད་རེད། ཨ་མ་དེ་ཞིམ་པོ་འདུག་ཁོས་གྲང་ཚད། གྲང་ཚད་ཡོད། སུབ་ཚང་མ་མར་ཐུག་ནང་མའི་ས་དེ་འདུག་ནང་མའི་ས་ཡ་མི་འདུག་ནང་གི་མོག་མོག་དེ་སང་ས་ང་ནི་དེ་ཤ་མི་ཤིན་ཙ་དེ་དེ་སང་། ཀ་རེ་ཀ་རེ་དེ་ཟེར་དགོས། ཁམས་ཤ་ཞིམ་པོ་འདུག་ད་རེས་ཤ་ཡིན་ན། མོག་མོག་ག་ཚོད་ཟ་ཡིན། མོག་མོག་བཞི་ཟ་ཡིན། ལ། བཞི། ང་ལ་གྲངས་ཚད་ཅིག་སྤྲད། མོག་མོག་དགོངས་དག་ཚང་མ་ལ་ཡ། ཨ་ཅག་ཡེ་ཤུ་མོ་རང་ཡ་མོག་མོག་རྐང་བཞི་ཟ་ཡིན་ལ་ཐུབ་པ། ཐུབ་བསྟན་གྱི་ད་རྐང་10་ཟ་ཡོད་ས་ཡོད་བསམ་སོང་ངས་ཐམ་པ། འདི་ཟ་ཡི་དེ་ནས་ཚང་མ་འགྲོ་རུག་དེ་ཡ། དྲང་པོ་ཤོད་ར་ར། ཨ་ལ་ན་ཁོ་ཀེམ་ར་ན་མཐོང་རོགས་མ་ར། ཁོ་ཀེམ་ར། ད་དེ་ཏིག་ཏིག་རེད་ཡ། བཱའི་བཱའི། ཡང་མ་གོན་ཨར་གོ་ཏ། ཀེམ་ར་ན་མཐོང་མཐོང་ར་རེད། ལྐོག་དང་ལྐོག་མོག་མོག་ཧང་སང་ཞིམ་པོ་ཆགས་ཧང་། ཧུ་ད། ཁོ་ཡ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 ། ཁོ་ཡ་མང་ཆེ་ཡ། མོག་མོག་དང་སུབ་གཉིས་ཆ་ཞིམ་པོ་འདུག་སུབ་པའི་ཞིམ་པོ་འདུག་སུབ་ལ་ས་དེ། ཁ་སང་ཡ་མ་མོག་མོག་ཟ་ར། ཁ་ཉམ་ཉམ་ཟ་ར། ངའི་དགའ་བོ་གི་ཉམ་ཉམ་མ་ཟ་ར་ཟེར་ཡ། ཁ་འདི་ཙུམ་ཟ་ར་ཟེར་ཡ། ང་ལས། ཅག་ཅག་ཅག་ཟེར་ལ་ཡིན་ར་ཟེར་ཡ། ཡིན་ན་ཟོ་རོ་ཐུང་གི་ཟ་ར་ཡ། དེ་ཡིན་གྱི་རེད་བ། ལྐུགས་པ་ན། ད་ཟ་དགོས་པ་དེ། སུབ་ག་བ་ན་དེ། སུབ་ག་བ་ན་དེ། མོག་མོག་ཟ་ན་འདུག་བཟོ་རེད། གཅིག་ཟ་ན་བས་ཟ་ཡོད་བསམ་སོང་འགྲོ། ཁ་ལེ། མོག་མོག་དེ་ལ་ར། ཕ་གཡག་ཤ་མོག་མོག་ར། ཁོ་ལྟ་བུ། ཁོ་ཤ་རྗེན་པ་ཟ། ཁོ་ད་ནི་ཤ་འདི་ཟ་སོང་ཟ་མོག་མོག་རེད་ཟ་མོག་མོག་རེད་མི་འདུག་ཤ་རྗེན་དང་པགས་ཟ་ད། ཁོ་ད་ནི་ཁོ་ཁེ་ཁ་ན། སྟོན་དགོས། ཁ་ལ་དེ། རྒྱ་གར་ལ་མ་ལ་དེ་འདྲ་ཟ་ཡ་མ། ར་ད་ཅན། ཤ་རྗེན་རྩ་ནས་ཟ་ཡི་ད། དེ་འདྲ་ཟ་ཡ་མ་ཞིག་ཁུག་པ་ནས་འབུ་རྒྱག་གོ། ཁུག་པ་ནང་ལ་རུལ། ཉ་ལུང་པ་ལས་བ་ཟ་ཡ། ཤ་ཀ་ཅག་ཡ་བ་ཟ་ཡ། ཉི་མ་ཁ་ཤས་ཟ་ཡི་འདུག་ཀ་ཅག་ཟ་ཡ། ལ་མ་ཆེན་ང་རང་གི་ཅིག་ལས་ཁ་ཅིག་ང་གི་ཀ་ཅག་ཟ་ཡི་ད་དེ་ཡིན། ག་ལ། ཤ་ཁྱིན་ཇོ་ཡ། དེ། ཚིག་དེ་ཟེར་ཇོ་ར། སོ་ར་ཅིག་ཞིམ་པོ་ར་ཅིག་འདུག་ད། ཡང་བོད་ནས་ལབ་འདུག་ར་ཉན་རྗེས། ཟ་ཨ་ཅག་ཡེ་ཤུ་ཟ། སི་པན་མ་འདུག་ཟེར་ར། ཆོས། ག་ལེ་ག་ལེ་ག་ལེ་ག་ལེ། ཨ་ཅག་ཡེ་ཤུ་ཞེ་དྲག་ཟ་ཐུབ་ཡིན་རེད། ད་འདི། ཨ་མ། ཨ་ཅག་གི་ད་གང་། 15ཟེར་ད། 15ཟ་ཟ་ཡ། 15ཟ་ཡིན་པས། ཆེན་མོ་དེ་15། 15མ་ཟ་ཐུབ་མ་ཁོ་ན། I'm sorry. ཨ་ནི་15མ་ཡིན་ཟ་ཐུབ་མ་ཟེར། ལོམ་ཆེན་པོ་ཡོད་ད་15ཟ་ཟ་ཨ་མ་མ། མཉམ་པོ་ཀེམ་ར་ཡོད་མ་ར། ཨ་ནི་ཚང་མ་སྤྲོ་བོ་ཡོད་ར་བས་དེ་རིང་གཟའ་ཉི་མ་ཡ་ཚང་མ། སྤྲོ་བོ་ཡོད་ར་བས་བརྙན་ཐུང་ཡ། ཐང་ཚེ་ཟ་ཡི་ཤི། དེ་རིང་ཡ་དེ་རིང་ལ་ཟ། ཐང་ཚེ་ཟ། ང་ལས་ཀ་ལ་ཨ་མ་མ་ཚང་མ། མོག་མོག་ཟེར་ན་དེ་འུ་སྐོར་རེད། ཚང་མ་དེ་བས་ར་ཤི་ད་རེད་ཤི། ཚང་མ་དེ་བས་ད་དེ། ཟ་ཟ་ཟ་མོ་15མ་ཟ་ཐུབ་མ་ཁོང་ད། ཞེ་དྲག་ཟ་ཐུབ་མ་ཟེར་15མ་ཞིག་ཟ་ཐུབ་མ་ཟེར། ཨ་རེད། ཨོ་ཙི་ཡ། ཨ་འགྲིག་ཡོད་རེད། ང་ནད་པ་རེད་བ། ཨ་ལེ། 15ཟ་ཡས་ཉུང་ཉུང་ར། ང་ནད་པ་རེད་བ་དེ། འདི་ཡ་འོ་འདི་རེད་ད། ཁ་ཞེ་དྲག་ད་ནད་པ་རེད་བ། སྐད་ཆ་ཤེས་ཤེས་ཁ་ལག་ཟ་གི་ར་བྲོ་བ་པེ་འདུག་ར། མ་མ། ཀྲིན་མོ་བདུན་གྱིས་སུ་ཟ་གི་ རེད། ཡ། དཱལ་ཟ་གི་རེད། འབྲས་ཟ་གི་རེད། ཨ་ནི་ད་མོག་མོག་ ཀྲིན་མོ་བདུན་གྱིས་ཟ་བ་ཟ། ཨ་ནི་ད་མོག་མོག་15་འཇགས་ཡོད་ན། ཨ་ལེ། ཨ་ལེ། ཁོ་རྫིག་པོ་ཟ་ཡི་འདུག་ད་ངོ་ནི། ཁྱོད་ཟ་ད། དངོས་གནས་འཇགས་སོང་། ཨ་ལེ། ཁྱོད་ཞེ་དྲག་ཟ་ཐུབ་མི་འདུག་ཡག་པོ་རེད། ཡག་པོ་རེད། ཡག་པོ་རེད། ང་ལ། ཨ་མ་མ་མ། ད་གཅིག་ཟ་ཡོད། བླ་མ་མཁྱེན། ད་དཔེར་ན་གཅིག་བཙོ་ཡ་ཞིག་ཡོད་དེ་བཙོ་གི་མིན། ཨ་འདྲ་གཅིག་ཕར་ཆག་པ་ན་ད་ཡོད། རེད་མ་རེད། ས་ལོ་ཐུ་ཏེ་རྩེད་མོ་ལ་ཡི་ད་ཡང་། मज़ाक किया, मज़ाक। सुनने से ठीक मज़ाक किया। पेट भर गया अभी। ཨ་མ་མོག་མོག་དེ་ནི་ཆུ་ཞོ་དེ་ནི་དེ་ནི། ཁོ་ཨ་མོག་མོག་ཁོ་ཡ་དེ་ལ་ཞག་ཚི་མི་འདུག་ད། རྟག་པར་ཟ་ཡ་མ་ར། ཧབ་ཏ་གཉིས་ལ་ཚར་གཅིག་ཟོས་ན་ཡག་པོ་འདུག་ཨ་ནི་རྒྱགས་པ་ཆགས་ཡ་ཆགས། གྲོད་ཁོག་རྒྱགས་སོང་ཡ། སེམས་པ་གང་གཅིག་ཟ་ཡ་ད། ཟ་ཟ། ལགས། ཐ་མ་ཐ་མ། ཨ་དེ་རེད་ད་ལགས་ཐ་མ་ད། ཨ་མ་མ་ཡེ་ཞིམ་པོ་འདུག་ཡ། ཨ་མ། ཉང་རེད་ན། འདི་ཅིག་ཟ་ད། ནིམ་བུ་ཡོད་ར་འདི་ག་ལ། ཡག་པོ་ད། གྲོད་ཁོག་འུ་ཐུག་རྒྱག་ད་མིན། འགྲོ་ལ་མོ་སྐྱིད་པོ་བྱུང་སོང་། ཨ་ད་ཅི། ཚ་ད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 ། ནིམ་བུ་བླུགས་ཡིན། ཁ་ལ་ས་ན་མོག་མོག་ཞག་ཚི་མེད་ལ་ན་པའི་ཤ་ལ་ཞག་ཚི་ཡོད་ར། ནིམ་བུ་དེ་ཚོ་བླུགས་དྭངས་གསལ་ག་ལ་ས་ར། ཨེ་ཞལ་པ་ལ་འོ་ང་། ཡག་པོ་ཟ་ཡིན། ནང་ཆོས་ཀྲིན་མོ་ནང་ཆོས་ཀྲིན་མོ་གཅིག་མ་ཟ་ཡིན་ན་དེ་རིང་མོག་མོག་ལྔ་ཟ་ཡིན་ན་ཡག་པོ་ཟ། ཨ་མ་མ་ད་དྲག་སོང་། ད་ཟ་ཡ་མེད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ཨ་ནི་དེ་རིང་གི་བརྙན་ཐུང་དེ་ནས་འདི་ག་རང་མཚམས་བཞག་ཡ་ར། ཨའོ། ད་རེས་ད་ན་བྲེལ་བ་མི་འདུག་བྲེལ་བ་མི་འདུག་སྐར་མ་1་འགོར་བ་ལོ། རྣམ་པ་ལྷན་རྒྱས་ཚང་མ་ཨ་ནི་དེ་རིང་གི་བརྙན་ཐུང་དེ་འདི་ག་རང་མཚམས་བཞག་ཡ་ར། ཨ་ནི་ཨ་ཅག་མོ་རང་ཡིན་མོག་མོག་དཔེ་དགའ་བོ་བྱུང་ས་ས། སྐྱོ་ཐུབ་ཅན་ད་ཨ་མོག་མོག་ཡས་མང་པོ་ས་15་ལས་མང་ས་ས། ཨ་ནི་ཚེ་རིང་ད་ཡིན་པ་ར། མོག་མོག་དགའ་བོ་ཡོད་ར། ཤ་དགའ་བོ་ཡོད་ར། ང་བས་ཤ་དགའ་བོ་ཡོད། ཤ་མེད་པའི་དགའ་བོ་ཡོད་ར། ཨ་ནི་དེ་རིང་གཟའ་ཉི་མ་ཡིན་པ་སོང་ཙང་ཚང་མ་ཨ་ནི་བརྙན་ཐུང་དེ་སྤྲོ་བོ་ཡོད་ར་ཡོད། ཨ་ནི་ལགས་ཐ་མ་དེ་ལ་ག་ལ་ཡ་ལ་ཚང་མ་ལ། ཁ་སང་ཉི་མ་ཁོ་གཉིས་ང་གཉིས་མོག་མོག་ཟ་ར། ཁོ་གཉིས་ཟ་སྙིང་བྲོ་ས་ར་ཟ། ནི་འདས་ཚེ་ལ་ཚེ་དུ་ཁ་སང་ང་གཉིས་མོག་མོག་བཟོ་དགོས་ལ་ཡིན་པ་ད་ཏག་ཏག་རེད་ཟེར་ར། དེ་རིང་བྲོ་བ་ཡག་པོ་བྱུང་ས། ཨ་དེ་མོག་མོག་དེ་འདྲ་བོ་བྲོ་བ་འདུག་འདུག་ད་མི་ཤེས་མི་ད་ཡ་མི་ད། རེད་རེད་རེད། ཡ་ཡ་ཨ་ནི་ཐ་མ་དེ་ལ་ག་ལ་ཡ་ལ་ན། དུས་དང་རྣམ་པ་ཀུན་ཏུ་སོ་སོ་ནང་མི་དང་ཕ་མ་སྤུན་མཆེད་གྲོགས་པོ་གྲོགས་མོ་གྲོང་པ་ཁྱིམ་མཚེས་མཉམ་དུ་འཆམ་པོ་བྱས་ནས་བསྡད་རོགས་བྱེད་ལ་ཡ་ར། རེད་རེད་རེད་རེད། ཡོད་མ་རེད། སྐྱིད་པོ་བྱས་ནས་བསྡད་ཡ་རེད། ཚང་མ་མཉམ་དུ་འཆམ་པོ་བྱས་ནས་བསྡད་ཡ་རེད་ཡ། ནི་དཔེ་སྐྱིད་པོ་ཡོད་རེད་ཡ། རེད་རེད་རེད། ཡ་ཡ། Next vlog ལ་མཇལ་ཡོང་། དེ་གལ་ཆེ་ཤོས་རེད་ད་དངོས་གནས་ཁོ་རང་། ཁྱིམ་མཚེས་སྤུན་ཀྱག་ཕ་མ་ཨོ་ད་དེ་ཚོ་ལ་ཁྱིམ་མཚེས་དང་དེ་གའི་ཆར་འཆམ་པོ་དེ་དཔེ་གལ་ཆེན་པོ་རེད་འདུག་ད་ངོ་མ། ཨོ་ཡ། ཡ་ཡ་ཡ་ནི་བའི། ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཚེ་རིང་། ཡོང་།